ལོ་ལ་ཞོགས་པ་བདེ་ལེགས། ད་ད་ལྟ་MD མ་ཤིན་ཝ་ཏི་ལ་ལ་ཡོད་ར། ཨ་ནི་གར་ད་ང་བི་ཌིའོ་འདི་ག་ཅིག་ལའི་ཊིང་འདི་ཡིན་ན། ཨ་ནི་ད་ད་ང་ཚོ་ཞོགས་ཇ་ཟ་ཚོ་དེ་ཡོད། བྷི་རེག་ཕ་སི་ཟ། ལའི་གློག་འདི་ག་ཅིག་ད་ཞོལ་ངོ་ངོ་ཞོལ་ངོ་ངོ་ལ་ད་ཆུ་ཚོད་9་ཆགས་སོང་ར། MD ཚང་མ་གཏོང་ཕི་ངན་རེད་ཤི། ལོ་ད་ད་ག་ས་མ་གི་ཨ་མ་ལ་བྷི་རེག་ཕ་སི་ཟ་འགྲོ་མ། བྷི་རེག་ཕ་སི་བུ་ཧྥེ་ཡོད་ཡག་པོ་འདུག་ལ་སི་ར། དེ་ཡིན། ག་དེ་ཤར་ཚེ་གཞུང་ཅ་པལ་གྱོན་ལེན་པ། དེ་མ་གི་ཨ་མ་ཅི། ཅ་པལ། ཁབ་སི་པུ་རི། བག་ལེབ། བག་ལེབ་གཉིས་འདུག་ཝེ་ཕར། Oh my god. ཨ་ལུ་ཁ་ཟ་དང་ཅ་ན། དེ་རྩམ་པ། འོ་མ། ཀོན་ཕ་ལེགས། ཊོསི། སྒོ་ང་། ཨ་དེ་སེ་ཞིམ་མདོག་ཁ། དེ་ཝེ་རའི་ཊི་བར་རྒྱག་ཚད། དེ་ཁ་ལ་དེ་སུ་ཞིམ་ནང་ལ་ཨ་མོ་མང་ཐལ་ལེ། སི་པེ་ཤལ་ཡིན་ན་ལེ་ད། རྣམ་པ་དེ་སུའི་དེ་ཡོད་དེ་ཡོད་འགྲོ། མོ་སེ་ཞིམ་མདོག་ཤི། ང་ད་ང་ཡ་སུ་བྱུང་ཡ་དེ་ཟེར། ངོ་སྟོང་པ་རོ་ར་མེ་ཆང་། དེ་ངའི་ཀུ་ཤུ་ཕའུན་ཌེ་ཤན་འདི་ཁྱོད་ཅི་དེ་ཆུ། མིག་བུ་བྲིས་ཡོད་མ་རེད་ད། མིག་བུ་ད་ད། ང་ཡ་ནག་པོ་བྲིས་ནིང་རེད་ཤི་དེ། ཨོ་ད་ང་ཚོ་ད་ལྟ་ཀམ་ལ་ནང་ལ་སླེབས་པ་མི་སི་ཉོབ་ཆ་རྒྱ་ཨ་ནི། ཤོར་མ་ཅིག་ཟ་འགྲོ་ཡ་ར། ཤོར་མ་ཞིམ་པོ་ཞིག་ནམ་རྒྱུན་ཟ་དེ་གྱོ་ཅིག་ཨ་ནི་ད་འགྲོ་དེ་ད་རིང་ཁ་སང་ཉི་མ་ཐ་མ་ར། ཨ་ནི་མཉམ་དུ་ཏེ་ཅིག་འཁྱམ། ཨ་ཕ་MD རང་ཅག་འགྲོ། ད་རིང་ངས་གདོང་པ་ཡག་པོ་མཐོང་ཁ་ཅིག་ན། ཨོ་ཤོར་མ་ཞིམ་ཤོས་དེ་ཟ་དུ། Bistro ཅིག garlic bread, chicken shawarma, iced tea, mojito. ཨ་རི། སེ་ཧོ་ལི་ལ་མེ། སང་ཉིན་བོད་རང་བཙན་ལགས་རེད། ཅ་ལག་དུ་མཛོད་ཅིག་ཉོབ་ཆ་གི་ཅ་ལག་ཅིན་ཅིན་རྒྱ། ཀེམ་ར་འདི་ཅི་ནི། འདི་ཅི་ནི་མ་རྒྱ། འདི་ཅི་ནི་རྒྱ། ཌིས་ནི་ལེན་ལ་སླེབས་ཡོད་འདུག་ཀེམ་ར་ཕ་ཡི་ལ་བལྟས་ར། ཧ། खाओ कुसा। की खावा? कर खाओ। ང་ཐེ་བ་ཞིག་ཏུ་པེ་ཤ་ལིང་ཡིན་ན་ངས་ལ། ཡོད་མ། རྒྱ་གླིང་ག་འདྲ་བཏང་རྒྱུ་ཡོད་མེད་ང་གི་བརྙན་ཐུང་ནང་བླུག་དགོས། ད་ང་འདི་བརྙན་ཐུང་ག་ཅིག་རྒྱག་ཡོད་ལབ་ན་ད་ཁ་ལོར། མེ་མོ་རིས་ཆེད་དུ་དྲན་རྟེན་ཆེད་དུ་རྒྱག་ཡོད་ར། ཨ་ནི་ང་ར་གི་ད་ཁ་ལོར། འཛིན་གྲྭ་11་ནས་ཕྱི་ནང་གྲོགས་མོ་རེད། ཨ་ནི་གྲོགས་མོ་འཆམ་པོ་དཔེ་ད་ནང་མི་ཕར་ཚུར་ཧ་གོ་གི་རེད་ཡ། ཨ་ནི་ག་དུས་ཡིན་ན་ག་རེ་བྱེད་ན་ཅིག་མཉམ་དུ་མཉམ་དུ་རང་ཡོད་ཅིག་ག་བྱེད་ན་ངུ་ན་མཉམ་དུ། སྐྱིད་པོ་བྱུང་ན་མཉམ་དུ། སྡུག་པོ་མྱངས་ན་མཉམ་དུ། ཚང་མ་མཉམ་དུ་མཉམ་དུ་རེད། ཨ་ནི་འོ་དེ་གི། ཨོ་ཁེ། ད་ང་ཚོ་ཅ་ལག་བླུགས་བསྡད་ཡོད། ཅ་ལག་ཝེ། MD ལ་སོ་ད། ཝེ། ཨ་མ་པོ་ལུ་ཤན་ད། སོ་དང་ཚང་མ། གཅིག་མ་ཤར་ཞིག་ང་ལྟ་ཡི་ཤི། Happy journey. ད་མེད་དེ། ཝེ། དེ་ཡོང་། པེ་ཤ་ཊིམ་ན་ཡུ་ཊུབ་ན། པུ་སན་ནང་ལོགས་འཛུལ་ཚར་སོང་། ད་ང་ཚོ་མོ་སེ་ཀུ་རི་ཊི་ཅེག་ཨིན་དང་དེ་ཚོ་བྱས་ཚར་ལ་སྒུག་བསྡད་ཡོད། ཕྱི་ལོགས་ལ། ཨ་རོ་པར་རྒྱག་རོ་པར་རྒྱག་རོ། ས་ར་ལི་ཁན་ཏོ་ས། བསྡད་ཤག་བསྡད་ཤག་བསྡད་ཤག་འགྲམ་ལ་ཤག་འགྲམ་ལ་ཤག་འགྲམ་ལ་ཤག་བའི་བའི། ལི་ལི་ཅིན་ཇུ་ཨ། ཨོ། ཇུ་ཇུ། མགྱོགས་པོ་ཇུ། བའི་བའི། ཇུ། བའི། མགྱོགས་པོ་ཇུ། ད་མར་ནང་ལ་ལོག་འགྲོ་གི་ཡོད། ཨོ་ད་ང་ད་ལྟ་གཞི་ནས་ནང་ལ་འབྱོར་སོང་། ད་ང་ནང་ལ་ང་འགྲོ་དེ་ར། ཨ་མ་འདི་པར་དེ་ལ་ཏིས། ཡ་མ་ཡ་ཁ་ལོར། ལག་པ་ཅ་ལག་འཁྱེར་བསྡད་ཡོད། ཅ་ལག་ཡོད་འཇུག་ཤིང་མ་ད། ལག་པ་ཅ་ལག་འཁྱེར་བསྡད་ཡོད་ར། ཨ་ཕོན་འཇུ་ཡོད་ཀ་ལག་པ་དུ་ཡོད། ད་མགྱོགས་མགྱོགས་ཅིག་བཟོས་ཡིན་པ། ད་ང་ཡང་ནང་སྐྱེ་ཚ་སོ། ཆུ་ཚོད་དང་པོ་ཆགས། གོལ་ག་པ་པར་ཊི།